ད་ག་ནང་བཞིན་གྱི་དུས་འཁོར་རྩ་རྒྱུད་ཀྱི་ནང་ལོགས་ལ་ཡང་། གང་ཞིག་ཁྱིམ་པ་བསྟི་གནས་སྤྱོད་ཟེར་ཅིག་ད་དེ་ལ་སོགས་པ་མང་པོ་ཞིག་གསུངས་འདུག་ཁྱིམ་པ་བསྟི་གནས་སྤྱོད་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ཁྱིམ་པའི་གི་གང་ཟག་དེ་འདྲས་དགེ་འདུན་པའི་གནས་གཞི་ལ་ཡང་བསྡད་བྱས། དཔེར་ན། དགོན་པ་གཅིག་གི་ནང་ལོགས་དངོས་གནས་བྱས་པ་ཡིན་ན་དེ་དགོན་པ་དེ་རབ་ཏུ་བྱུང་བའི་གི་སྡེ་གི་བཞུགས་ས་འདྲ་པོ་ཅིག་དང་དེའི་གནས་གཞི་འདྲ་པོ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་། དེ་ལ་ཡང་ཅིག་ཁྱིམ་པ་དེ་འདྲས་ད་དེ་ཅིག་ག་རེ་རེད། སྤྱི་ཚོགས་ནང་ལོགས་ལ་ཡང་མཐོང་ཡོད་བསྡད་མཁན། ཡང་ན་སྤྱི་ཚོགས་ནང་ལོགས་ལ་ཡང་དབང་ཆ་ཡོད་བསྡད་མཁན། ཡང་མིན་ན་རྒྱུ་ཡོད་བསྡད་མཁན་དེ་འདྲས། ཧམ་པ་ཚ་པོ་དེ་འདྲས་ཀྱིས་ཨ་ནི་དགེ་འདུན་པའི་གི་གནས་གཞི་དེ་ཚོ་འཕྲོག་པ་ཟེར་ན་འདྲ་འདུག་དགེ་འདུན་པའི་གནས་གཞི་ལ་ཡ་བཙན་པོ་དབང་ཡོད་བྱས་བྱས་བསྡད་བྱས་ནས་ཨ་ནི་དགེ་འདུན་གྱི་དཀོར་ཟ་བསྡད་ཡ་ལ་སོགས་པ། དེ་འདྲས་ཀྱི་ཁྱིམ་པ་དེ་ཚོ་བླ་མར་བསྟེན་རྒྱུ་ཡོད་མ་རེད་བྱས་བྱས། ད་ལྟ་དུས་འཁོར་རྩ་རྒྱུད་ནང་ལོགས་ལ་བཀག་གནང་འདུག་བ། ད་ནང་བཞིན་གྱི་ཐ་ན། གལ་སྲིད་ཕ་དེ་བླ་མ་ཡིན་པ་ཡིན་ན་དེ་ལ་ཡང་ཨ་ནི་བུ་གིས་སོ་སོའི་གི་ཨ་ཕ་ཡིན་ཙང་དེ་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་མོས་གུས་རྣལ་མ་སྐྱེ་ཐུབ་ཡག་ཅིག་དང་། ད་ག་ནང་བཞིན་བླ་མ་བསྟེན་ཡག་གི་སྤྱོད་ལམ་རྣམ་པར་དག་པ་འབྱུང་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཕ་དང་བུའི་བར་དུ་ལ་ཡང་བླ་སློབ་ཀྱི་འབྲེལ་བ་བཞག་དེ་ཡང་མཚམས་མཚམས་ཅིག་དགག་བྱ་ཡོད་བསྡད་པ་འདྲ་པོ་ཅིག་ཕ་དང་བུའི་བར་དུ་ལ་བླ་སློབ་ཀྱི་འབྲེལ་བ་བཞག་དེ་ཚོ་ཡང་དགག་བྱ་ཡོད་བསྡད་པ་ཞིག་རེད། དགག་བྱ་ཡོད་བསྡད་པ་ཅིག་ཡིན་པ་ཅིག་གོ་དུས་འཁོར་རྩ་རྒྱུད་ནང་གསུངས་འདུག་པ། སྔར་བོད་ལ་ཡ་ཕ་རྡོ་རྗེ་འཛིན་པ་ལ་ཡ་ཕ་རྡོ་རྗེ་འཛིན་པ་ཡིན་པ་བྱས། དེ་ལ་ཡ་བུ་མོས་གུས་ཅན་དེ་འདྲའི་མང་པོ་བྱུང་ཡོད་པ་ཡིན་དུས་ཙང་ནས་དེའི་གི་བརྒྱུད་པ་དེ་ཚོ་ལ་ཡང་སྔགས་བརྒྱུད་བཟང་པོ་བརྩི་ཡག་གི་ལུགས་སྲོལ་དེ་འདྲ་བྱུང་ཡོད་པ་རེད། སྔགས་ཀྱི་བརྒྱུད་པ་བཟང་པོ་ལ་བརྩི་ཡག་གི་ལུགས་སྲོལ། ཡིན་ན་ཡང་ད་ཕྱིས་སུ་ཨ་ནི་དེ་འདྲ་བའི་ད་སྔགས་བརྒྱུད་བཟང་པོ་དེ་འདྲའི་ཉུང་རུ་ཉུང་རུ་ཕྱིན། ཅིག་དངོས་གནས་དྲང་གནས་ད་ཅིག་རང་གི་ཕ་ལ་ཡ་ཨ་ནི་བུ་དེ་ཚོས་ཀྱི་བླ་མ་ལ་ཡ་འཛིན་ཡག་ད་ཅིག་དད་པ་དངོས་གནས་སྐྱེ་མཁན་འདྲ་པོ་དེ་ཉུང་རུ་ཕྱིན་བྱས། ད་ག་ཅིག་བླ་མ་བསྟེན་ཡག་གི་ལད་ཟློས་ཙམ་བཟོ་ལྟ་ཙམ་སྟོན་ཡག་དེ་འདྲའི་མང་པོ་བྱུང་བ་མ་གཏོགས་པའི་གི་དོན་ལ་ཡ་ཅིག་བླ་མ་ལ་ཡ་འཛིན་ཡག་དང་ཅིག་ག་རེ་ཞུ་ད། རྩ་ཆེན་པོ་འཛིན་མཁན་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་ཕ་དང་བུ་དང་ཡིན་དང་ཡིན་ཏེ་ཉེ་དུའི་གི་བླ་སློབ་ཀྱི་འབྲེལ་བ་ཡང་བཀག་ཡོད། དཔེར་ན་སོ་སོའི་སྤུན་ཀྱག་ཡིན་མཁན་དེ་འདྲ་བླ་མ་ལ་ཡང་དེ་འདྲའི་གི་བར་དུ་ལ་ཡང་ཅིག་བླ་སློབ་ཀྱི་འབྲེལ་བ་བཞག་དེ་ཚོ་ཡང་དགག་བྱ་ཡོད་པ་དེ་འདྲའི་གསུངས་ཡོད་རེད། སྐྱེ་བ་སྔ་མ་བོད་ལ་ཡོད་ས་རེད། བོད་ལ་ཡ་དཔེར་ན་སྡེ་དཔོན་ཆེན་པོ་དེ་འདྲའི་བླ་མ་ལ་ཡ། ཨ་ནི་ཅིག་བླ་མ་དེ་འདྲ་བསྟེན་དུས་ཙང་ནས་ཅིག་སྡེ་དཔོན་ཁོ་རང་གི་གཉེན་ཚན་དེ་འདྲས་དང་། ཡང་ན་སྡེ་དཔོན་ཁོ་རང་གི་གཡོག་པོའི་བརྒྱུད་པ་དེ་འདྲས་ནས་བླ་མ་རུ་དེ་འདྲས་བྱུང་ཡིན་པ་ཡིན་ན། དེ་ཅིག་ཡིད་ཆེས་ས་འདྲ་པོ་ཅིག་དང་། བློ་ཐུབ་པ་འདྲ་པོ་ཅིག་དང་ནང་གཙང་བ་འདྲ་པོ་ཅིག་ཡིན་བྱས་བྱས། བླ་མ་གཞན་དག་ལས་མཐོང་ཆེ་བྱེད་ཡག་གི་ལུགས་སྲོལ་ཞིག་ཡོད་རེད། ཡིན་ན་ཡང་ད་དེ་དངོས་གནས་དྲང་གནས་ཆོས་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། དེ་ག་ཚོད་ཅིག་ཡག་པོ་མ་རེད་ཅེས་ཅིག་གསུང་ཡག་ཅིག་ལུགས་སྲོལ་འདུག་ག་རེ་ཟེར་ན་ད་ཁོ་ཆོས་ཀྱི་ཐོག་ནས་གལ་ཆེ་ཆུང་དེ་འདྲས་ཀྱི་ད་སྡེ་དཔོན་དེ་འདྲས་ཀྱི་བླ་མ་བསྟེན་ཡག་དེ་ག་རེ་ཟེར། སྡེ་དཔོན་ཁོ་རང་གི་ད་ཆབ་སྲིད་ཀྱི་ཐོག་ནས་ཟེར་བ་མ་རེད། ད་ཆབ་སྲིད་ཀྱི་ཐོག་ནས་ཁོ་རང་གི་སྤུན་ཀྱག་ར་བ་དང་ཡང་ཁོ་རང་གི་གཡོག་པོའི་བརྒྱུད་པ་དེ་འདྲ་ཡིན་པ་ཡིན་ན། ད་དེ་ཁོ་ཡིད་ཆེས། ནམ་རྒྱུན་ཁོ་ཡིད་ཆེས་བྱེད་ལས་སླ་ར་བ་ཅིག་དང་བློ་ཐུབ་པ་འདྲ་བ་ཅིག་ཡོད་པ་ཡིན་ཙང་འཇིག་རྟེན་གྱི་ཕྱོགས་ནས་བསམ་བློ་བཏང་བྱས་ནས་དེ་བླ་མ་བསྟེན་ཡག་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་ཚོའི་བསམ་བློ་བཏང་སྟངས་དེ་ཏག་ཏག་མ་བསྡད་བསྡད་པ་འདྲ་བ་ཅིག་དེ་འདྲ་ཡང་ཡོང་བསྡད་ཡོད་པ་རེད།